ལགས་སོ། ཨ་ནི་ལྷན་རྒྱས་ཚང་མར་བསྐྱར་དུ་མཇལ་བ་དེ་ལ་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་དེ་རིང་ད་དུས་ཟིན་ནས་ཡུལ་ཝཱ་ར་ཎ་སི་ནས་ད་སོ་སོའི་ས་གནས་ད་ལྷོ་ཤར་ཀོ་ལི་གྷལ་དོན་ལྡན་གླིང་ལ་ད་དུས་ཟིན་ཐོན་འགྲོ་གི་ཡོད་ར། ཨ་ནི་ད་ད་ལྟ་འདྲ་བོ་ཆ་བཞག་ན་ཞོགས་ཀའི་ཆུ་ཚོད་10་པ་དུས་ཟིན་འགྲོ་གི་འདུག་ཨ་ནི་ད་ད་ལྟ་ཕར་གནམ་ཐང་ལ་འགྲོ། གནམ་ཐང་ད་ཆུ་ཚོད་དང་པོ་ག་ཅིག་ད་དུས་ཟིན་གནམ་གྲུ་ཆགས་བསྡད་ཡོད་ར། དེ་འདྲ་སོང་ད་ད་ལྟ་ང་ཚོ་དེ་ལ་དེ་ག་ས་མོ་ཊ་སྒུག་ནས་བསྡད་ཡོད་ད། འབྲེལ་བྱས་ཨ་ནི་མོག་མོག་དེ་དུས་ཟིན་ང་ཚོ་ཅ་ལག་གང་ཚ་འདི་བྱས། ཨ་ནི་ད་རུམ་ཅེག་ཨའུཊ་བྱས་ཚར་ཡིན་ར། ཨ་ནི་ད་ད་ལྟ་དེ་ལ་ཞོགས་ཀས་སྙིང་རྗེ་ད་ཡང་དེ་སྐལ་ལྡན་དང་ཨ་ནི་སྐལ་ལྡན་ཆོས་དགའ་བཀྲ་ཤིས་ཁོ་རང་གཉིས་དང་ད་ཡང་ང་ཚོ་ལ་ཡང་ད་དུས་ཟིན་ནས་ཧ་ལོ་ད་གུཌ་བའི་ལ་ཨ་འདྲས་དེ་བྱེད་ག་དོ། ཁོ་རང་གཉིས་སྙིང་རྗེ་ད་ཕ་གི་ལ་ད་སློབ་གྲྭ་ལ་ལས་ཀ་ཡོད་རེད། ཡིན་ན་ད་ཅིག་ཁ་ལོ་ད་ང་ཚོ་ད་དུས་ཟིན་ཐུག་ག་སླེབས་ར། ཨ་ནི་བསྐྱར་དུ་ངས་དུས་ཟིན་ནས་ད་ལྟ་ཁ་ཚིག་སླེབས་ནས་ཀྱི་ད་དེ་རིང་ང་ཚོ་འགྲོ་འགྲོ་བར་དུ་ཁོ་རང་ཚོ་ཧང་སང་ཡང་གི་ད་ཅིག་རོགས་པ་ག་རེ་ཐོག་ལ་ཡིན་ན་དུས་བྱས་སོང་ད། ཨ་ནི་འདི་ལ་ཁོ་རང་ཚོ་ནང་མི་ཚང་མ་ལ་དོ་ཨ་ནི་སྙིང་ཐག་པ་ནས་དོ་ཨ་ནི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ལབ་ཡིན། ལགས་སོ། ད་ད་ལྟ་དེ་ད་ང་ཚོ་མོ་ཊ་སླེབས་སོང་ར། མོག་མོག་ང་ཇ་བཏུང་ཡ་རེད། མོག་མོག་ཇ་ང་ཇ་མེད། ང་ཇ་བཏུང་ཚར་ཡིན་ད་གིན། ཨོ་ཀེ། ལགས་སོ་རྒན། བཀྲ་ཤིས་བདེ་ལེགས་རྒན། ཐུགས་རྗེ་ཆེ་རྒན། ལགས་སོ། ལགས་སོ། ད་དེ་མོ་ཊ་སླེབས་སོང་ར། མོ་ཊ་བྱས། དེ་ད་དེ་རིང་26་ཇན་ཝ་རི་ར། ད་དེ་ལ་དགོན་པ་གི་དུས་ཟིན་ནས་ཇ་དང་ཚང་མ་གྲ་སྒྲིག་བྱེད་ཤག་ར། ཨ་ནི་ད་དེ་མོག་མོག་མ་འགྲོ་སྔོན་ལ་ད་ཇ་ཅིག་བཏུང་འགྲོ་ཡ་ཡིན་ལགས་སོ། དེ་ཇ་ཅིག་ཇ་དེ། དེ་ད། མོག་མོག་ཇ་ཞིམ་པོ་དེ་མོག་མོག་འདི་ཉིད་ལ་ཁྱེད་ནི་སླེབས་ས་ཡ། མོག་མོག་ཟ་ཐུབ་མ་སོང་། ཇ་ཞིམ་པོ་དེ། ད་ལགས་ཤག་ར། ད་དེ་ཅི་ལ་ཇ་གོ་ནང་གཏོང་ཡ་ར། དེ་ད་སྙིང་རྗེ་ག་འདི་ད་ཁོ་ཚང་མ་དོ། ཞོགས་ཀས་འདི་སྐྱེ་ག་ལས་ད་སྙིང་རྗེ་འདི་ལ། ལགས་སོ། ད་འདི་སྙིང་རྗེ། ཐུགས་རྗེ་ཆེ་ལ་ད་དཀོན་མཆོག་གསུམ། བཀའ་དྲིན་ཆེ། ད་འདི་ལ་དངོས་གནས་ཁོ་རང་ཅིག་རང་བད་འདི་དུས་ཆགས་སོང་ང་ཚོ་ལེན་ར། ལགས་སོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ་ཐུགས་རྗེ་ཆེ། ཨ་ནི་དཔེ་བཀའ་དྲིན་ཆེན་པོ་ཆགས་སོང་། ལགས་སོ། ཉ་མོག་མོག་དེ་ཤོག་དེ་ཤོག་ཨོ་ཁེ། ཨིཕ་ཀོ། चाबी दिया है रूम का? འདི་འདི། རྒན་ལགས་ཁོ་འདི་འདི། འདི་འདི་མི་དྲན་པས། इधर हम लोग ऊपर गया, अभी ऑफिस में आया। अब ऐसा ले जा। ནང་ལ་ལས་འཇོག་འདི་མི་ཡང་། ལགས་སོ། ཨ་ནི་ད་ང་ཚོ་ཡང་ཐོན་འགྲོ་གི་ར། ཨ་ནི་བསྐྱར་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན་ར། དངོས་གནས་དཔེ་ཕན་ཐོགས་དཔེ་བྱུང་སོང་ར། ད་འདི་ལ་ང་ཚོ་གསར་པ་བྱས་ར། ཨ་ནི་འདི་ག་ནས་ད་ཁོ་རང་ཚོ་དངོས་གནས་ལས་ཀ་མང་པོ་ཡོད་རེད། ཡིན་ནའང་ད་འདི་ལས་ཀ་གང་ཚ་རེད་ད། དུས་ཚོད་བཏོན་ར། ཨ་ནི་ང་ཚོ་ལ་དཔེ་ག་ལ་འོག་ཏུ་ཡོད་ཡོད། ད་རོགས་པ་ཕན་ཐོགས་སོང་ར། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན་ར། ལགས་སོ། ད་ང་ཚོ་མོ་ཊ་དེ་གྲ་སྒྲིག་ཡིན་དོ། ད་ཨེར་པོར་ཊི་ཐོན་འགྲོ་ཡིན། མོག་མོག་ག་འདྲ་འགྲོ་བ་ཞིག་སྟེ། མོག་མོག་བཱའི་བཱའི་ལབ་ད། སོ། ཨ་ནི་ད་ང་ཚོ་མོ་ཊ་ནང་འཛུལ་ཚར་ཡིན་ར། ཨ་ནི་མོ་ཊ་དེ་ཁོ་རང་ཚོ་གི་འདུག་སེ་ནས་སྐད་བཏང་རོགས་བྱས་ཚང་མ་བྱས་སོང་ར། ལགས་སོ། ཨ་ནི་བསྐྱར་དུ་ད་ངས་འདུག་སེ་ནས་ཚང་མ་ཐུགས་རྗེ་ཆེ་ལབ་ཡིན་ར། དངོས་གནས་ཁོ་རང་སེམས་པ་གཏིང་ནས་ཐུགས་རྗེ་ཆེ། དངོས་གནས་ཁོ་རང་དཔེ་མ་སྲིད་པ་ཕན་ཐོགས་སོང་ར། དེ་ལ་ ཉི་མ་གསུམ་ཙམ་ཅིག་བསྡད་ཡིན་ར། ད་ཉི་མ་གསུམ་སླེབས་ནས་ཀྱི་ད་དེ་རིང་མ་འགྲོ་བར་ད་དུས་ཟིན་ནས་ཁོ་རང་ཚོ་གི་དུས་ཚོད་བཏོན་ནས་ད་ཅིག་ག་རེ་ཐོག་ལ་ཡིན་ན་རེད། ད་ཕ་གིའི་རེ་ལི་སི་ཊེ་ཤན་ལེན་ནས་ཀྱི་ད་འདི་དཀྱིལ་མ་ལ་གནས་མཇལ་ཁྲིད་ཡ་རེད། དགེ་བཤེས་ལགས་ཀྱིས་ད་དུས་ཁྲིད་ད་དེ་མ་ཟད་པའི་ད་ཅིག་ཡར་མ་ཐུབ་པར་འགྲོ་དགོས་ན་སྐལ་ལྡན་མོ་རང་དང་ཨ་ནི་བཀྲ་ཤིས་སྐལ་ལྡན་ཆོ་ག་ཁོ་རང་གཉིས་སླེབས། ཨ་ནི་ཅིག་ག་རེ་ཐོག་ལ་ཡིན་ན་དོ་ཧང་སང་ཡང་གི་རོགས་པ། ཨ་ནི་ད་མདང་དགོང་དགོང་དག་ད་དུ་ཁ་ལག་ཏུ་བཟོས་ན་ཧང་སང་ཡང་གི་གྲ་རྒྱས་པོ་བྱས་ར། འདི་བྱས། ཨ་ནི་ད་དེ་མ་ཟད་པའི་ང་ཚོ་ལ་ད་དུ་བྱས་ནས་ཅིག་རྔན་པ་སྤྲད་ཡ་ལ་སོགས་པ་དང་ད་ཅིག་ཧང་སང་ཡང་གི་ད་ང་ཚོ་ལ་ད་དེ་བྱས་སུ་རོགས་པ་བྱས་སུ་ར། ཨ་ནི་འདི་གྱིན་དོ་ཨ་ནི་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ལབ་ཡིན། ད་ཁོ་རང་ཚོ་འདི་ལ་ཡོང་རྒྱུ་གི་ནང་མི་ཚང་མ་དང་ཨ་ནི་མ་ང་ཚོ་གཞིས་ཆགས་ལ་ཡོང་རྒྱུ། ཨ་ནི་ཨ་ཅག་དང་ཁོ་ཚོ་ཁོ་ག་འདི་ཁོ་རང་ཚོ་ཨ་མ་དང་པཱ་ལགས་དང་ད་ཁོ་ཚོ་ནང་མི་ད་ཡོངས་སུ་རྫོགས་པ་ཚང་མ་ལ་ད་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཡ་ཡིན། ལགས་སོ། ད་ང་ཚོ་དུས་ཟིན་ནས་ཝ་ར་ཎ་སི་ད་དེ་འདྲ་ཕ་ཨེར་པོར་ཊི་ལ་དུས་ཟིན་ཐོན་འགྲོ་གི་ཡོད། ཨ་ནི་ཨེར་པོར་ཊི་ག་གི་ལམ་ཁ། अच्छा, यहाँ से जाना पड़ता है। जी। जी, ये टेंपल का रोड ये है ना? ये है ना? मेन टेंपल का रोड तो वो है ना। अच्छा, अच्छा, अच्छा। जिससे हम लोग आए हैं। हाँ। इधर ये म्यूजियम। हाँ, म्यूजियम वाला का रोड यही है ना। अच्छा, अच्छा, हाँ। भाई मंदिर पड़ेगा, म्यूजियम पड़ेगा। अच्छा, अच्छा। ठीक है। ཅ་ལག་ཡ་སྒང་ནས་ཕབ་བསྡད་ཤག་ད་རེད། ཅ་ལག་དེ་ནས་ད་གནམ་ཐང་སླེབས་ཏེ་གནམ་ཐང་ཕ་ཡིར། གནམ་ཐང་ཞེ་དྲག་ཚོགས་ཆེན་པོ་མི་འདུག་ཞེ་དྲག་ཚོགས་ཆུང་ཆུང་མི་འདུག་ད་ཨ་འདྲ་རོ་ཞིག་རེད། གནམ་ཐང་ལ་སའི་ཛི་གཅིག་པ་གཅིག་པ་རོ་ཞིག་རོ་རོ་རེད་ད། ཨ་འདྲ་རོ་ཞིག་འཛུལ་ན་མ་ད་ཧ་གོ་མ་རེད། ཕྱི་ལོགས་ད་ཨ་འདྲ་རོ་ཞིག་རེད་ད། ཅ་ལག་དེ་འདི། ཡ་ཡ། ཏིང་ཏིང་ཆི་གོ་ཡང་། ནང་ལོགས་འཛུལ་ར་སྟོན་འོ་ར། ཁོ་མོ་ང་ར་གཉིས་འདུག་ད། ད་འགྲོ་བསྡད་ཡོད་རེད་རྨོ་མོ་དང་ང་ར་གཉིས། ཁོ་ལན་འདི་ཕྱིན་ནི་པ་རྒྱག་དེ། རེད་ད་འདི་ནང་འཛུལ་བསྟན་ད། ག་ལེ་ག་ལེ་འགྲོ། རེད། མོ་མོ་ར་མོ་ར་འགྲོ་ཡིན་ལགས། གནམ་ཐང་ཁྱིམ་ཐང་ཁོ་ཚོ་ད་གེ། ཅི་ཀེན་དེ་རོ་ཅི་རེད་ཤི་ཏེ། མི་མང་ང་ལ་ཁོང་ཚོ་སུམ་སྒུག་བསྡད་ངེས་འགྲོ། སྒུག་བསྡད་ངེས་འགྲོ་མི་མང་ང་ལ། Oh my god. དེ་ནི་ཕར་ཤི་ཏེ། འདི་རུ་གནམ་ཐང་དེ། ད་འགྲོ་བསྡད་ཡོད་རེད། ཡ་ལེས། ཧི་རོ་ལེས། ད་ང་ཚོ་དེ་གནམ་ཐང་ནང་ལོགས་ལེས། ལ་གེ་ཇི་ཌོབ་བྱེད་ག་འགྲོ་ད་སོང་གེ་སྙོམས་པ་རེད་ལེ། ད་དེ་ནས་ནི་གནམ་ཐང་ནང་ལོགས་ཡིན་ཏེ་གནམ་ཐང་ནང་ལོགས་ཡོད་ཆེན་པོ་རོ་མི་འདུག་ད་ཆུང་ཆུང་རོ་རེད། རེད་ཤོང་། ལྡེ་ར་ལྡུན་གནམ་ཐང་དང་གཅིག་པར་ཤུགས་མོ་ནི་རེད་ཤི་ད། ལྡེ་ར་ལྡུན་གནམ་ཐང་འདིར་ཆུང་འདུག་ཨ་ཅག་ཚོ་ར་ཞིག་འདུག་ཨ་ན། དེ་ཚོ་གནམ་ཐང་ཚང་མ་ཚོ་རོ་ད་ཡོད་མར་ད་ལོ་ཁོ་ཆར་ཚ་ཁྲེ། མོ་མོ་ཡོད་ཨར་འདུག་གེ། ཨེ་ལེ་སེ། ལྡེ་ར་ལྡུན་གནམ་ཐང་ཚོ་དུ་འགྲོ་ཡོད་ཨར་འདུག་ད་འགྲོ་དེ་ཤ། སྐད་ཆེན་པོ་འདུག་གས། ཡོད་ཆུང་ཆུང་རོ་མི་འདུག་ད་པས། ཨོ་སྟོ་ཨོ་སྟོ་ཨོ་སྟོ། ཤོ། དེ་ཇུན་ཤོ། ད་ཅ་ལག་རྒྱག་རེད། མི་འདི་མང་པོ་འདུག་གས། ད་རེས་ད་མི་ཡོད་མང་པོ་འདུག་ཁ་ཤི་ཁ་ཆེ་ན། མི་ཞུ་འདུག་བས། ཚང་མ་མི་ཞུ་འདུག་ཚང་མ། ལ་གེ་ཇི་བཏང་དེ་ཤ་དེ། ལ་གེ་ཇི་བཏང་དེ་ཤ། མི་འདི་མང་པོ་འདུག་ད་དེ་རིང་ཡང་ང་ཚོ་ཅ་ལག་འཇུས་མ་སྟ་ར་འདྲེ། ཆོག་ཤེས། དེ་རིང་ཅེ་འཇུས་མ་སྟ། མོ་མོ་རང་ཇ་ཀེཊ་དང་དེ་གྱོན་དེ་ང་ཚོ་དེ་ཅ་ལག་ཅེ་འཇུས་མ་སྟ་རེད། དེ་འཇུས་རེད། ནམ་རྒྱུན་རྟག་པ་ཡ་གཅིག་འདུག་གཉིས་འདུག་ལ་ལ་ལར། ད་རེས་དེ་ཅེ་ལ་མ་སྟ། ད་རེས་ང་ཚོ་ཏག་ཏག་རག་སོ་ཨ་མི་འདི་ད། མི་ལུང་པ་ཧང་དཀོན་མཆོག་གསུམ་ད་ད། ཨ་སོ་ད་དེ་བོར་ཌིང་འགྲོ་དེ་ཡོ་བོར་ཌིང་བྱེད་ག་འགྲོ་དེ་དེ། དེ་སྙིང་རྗེ་རྨོ་མོ་ག་འདྲ་འགྲོ་བ་ཞིག་དེ། རྨོ་མོ་ག་ལེ་ག་ལེ་འཇུ་ལོ་རྨོ་མོ། ལགས་སོ། ཨ་ནི་རྣམ་པ་ཚོ་ད་གལ་སྲིད་ཝཱ་ར་ཎ་སི་ནས་ད་གནམ་གྲུ་དེ་ནས་འགྲོ་མཁན་ཡིན་ན་ར། ཨ་ནི་དུས་ཚོད་ཏོག་ཙམ་ཨེར་པོར་ཊི་ལ་སྔ་བ་སླེབས་དགོས་འདུག་ད་ར། ག་ཅི་ལབ་ན། ང་བསམ་སོང་ར་ཨེར་པོར་ཊི་ནི་ཆུང་ཆུང་ཞིག་རེད། ཨ་ནི་ད་འདི་ལ་དུས་ཚོད་ཨེ་འདྲ་ཞིག་ཞེ་དྲག་ཞེ་དྲག་སྔ་པོ་འགྲོ་དགོས་མི་འདུག་བསམ་སོང་ར། ཡིན་ན་འདི་ལས་འདི་ལ་ར་ཤི་ཡོད་འདུག་ད། མི་ཡོད་མང་པོ་འདུག་ར། ཨ་ནི་འདི་ག་ནས་ཁོང་ཚོ་སེ་ཀུ་རི་ཊི་ཅེག་དང་དེ་ཚོ་ག་ཅིག་ཅིག་མེ་ཤིན་དེ་ཚོ་ན་ཅིག་ཉུང་ཉུང་འགྲོ་གི་རེད་ཤག་ད། ཨ་ནི་གེ་ཊི་ནས་ཡང་ཉུང་ཉུང་འགྲོ་གི་རེད་ཤག་འདི་གི་ད་ར་ཤི་ཡོད་མང་པོ་འདུག་ར། འོ་འདི་གི་ད་རྣམ་པ་ཚོ་ཡང་ཅིག་སྐམ་ཉུང་ས་ལ་ད་ཆུ་ཚོད་1་ད་སྔོན་ལ་སླེབས་དགོས་ཁེལ་ས་རེད་ད། འདི་མེད་ན་ར་ཏོག་ཙམ་འཚང་ཁ་འགྲོ་ཐིག་འདུག་ར། ཡིན་ན་ཡང་མཚམས་མཚམས་ཡང་དེ་འདྲའི་མི་མེད་པའི་དགའ་སྡུག་འགྲོ་རྒྱག་སྲིད་པ་རེད་ད། ཡིན་ན་ང་ཚོ་ད་རིང་ང་ཚོ་སྐབས་སུ་ད་ཏོག་ཙམ་འཚང་ཁ་འགྲོ་འདུག་ད། ཨོ་སི་འགྲོ་ལྷག་སོང་ད། ང་ཚོ་ཡང་ཆུ་ཚོད་12་དང་འདི་ལ་རེད། སྐར་མ་40་བ་ཞིག་གནམ་གྲུ་རེད་ད་ར། བོར་ཌིང་ད་ནི་ཆུ་ཚོད་12་ལ་བོར་ཌིང་བྱེད་ཀྱི་འདུག་ཡིན་ན་ང་ཚོ་ཕ་གི་ཞེ་དྲག་བསྡད་རག་མ་སོང་། ནང་ནས་ཆུ་ཚོད་10་པ་ལ་ཐོན་འདུག་ར། ཡིན་ན་འདི་ལ་ཞེ་དྲག་རྒྱུན་རིང་པོ་བསྡད་རག་མ་སོང་ད། མགྱོགས་པོ་མགྱོགས་པོ་འགྲོ་དེ་བྱས་དེ་ནས་ཕྱིན་འདུག་ཆུ་ཚོད་ཕྱེད་ཀ་སོགས་ལ་དེ་ལ་བསྡད་རག་སོང་། ལགས་སོ། ཨ་ནི་ཨ་འདྲ་འདྲ་བོ་རེད། ཝཱ་ར་ཎ་སི་ག་ཅི་ང་ཚོ་གནམ་གྲུ་དེ་དོ། དེ་ལ་གནམ་གྲུ་མང་ཆེ་འགྲོ་ཨིན་ཌི་གོ་རེད་ཤག་དེ་ནས་དོ། ག་འདི་ལ་ཅི་དེ་མོ་ཤེས་དེ་རེད་དེ་སོ། དེ་ལ་དོ། གནམ་གྲུ་ནང་མ་འཛུལ་སྔོན་ལ་ཡང་མགོ་ནས་ཚར་གཅིག་དོ་དེ་ལ་ཅེག་བྱེད་དགོས་ཁེལ་འདུག་ར། དེ་ལ་སེ་ཀུ་རི་ཊི་ག་ལ་དོ་ཏོག་ཙམ་དམ་པོ་རུ་འདུག་དོ། ཨ་ནི་ཕྱི་ལོགས་ལ་ང་ཚོ་དེ་ཅེག་ཨིན་སེ་ཀུ་རི་ཊི་ཅེག་ཚར་གཅིག་བྱེད་ཀྱི་ཡོད། ལགས་སོ། ང་ཚོ་དེ་ནས་བོར་ཌིང་བྱེད་དུས་ཙམ་པ་ནམ་རྒྱུན་ང་ཚོ་ཅེག་བྱེད་དགོས་མེད་ཨ་ཡ། དེ་ན་དེ་ནང་ལོགས་ལ་དོ་བོར་ཌིང་བྱེད་དུས་ཡང་ཚར་གཅིག་དེ་ཕའི་ནལ་ཚར་གཅིག་དེ་ཡང་རེ་ཕ་རི་གྱིས་དོ་ཁོང་ཚོ་ཅེག་བྱེད་ཀྱི་འདུག་དེ་ལ་དོ། འོ་འདི་གི་སེ་ཀུ་རི་ཊི་ཐོག་ལ་དོ་ཏོག་ཙམ་དམ་པོ་རུ་འདུག་དེ་གང་ཞིག་རི་ཛན་ག་རེ་ཡིན་ན་ང་ཧ་གོ་མ་སོང་དོ། ཨ་ནི་དེ་ད་འདྲེ་རུ་དོ་སི་དེ་དེ་ཅི། འདི་ལ་སྟོན་མ་རེད། འདི་མ་རེད། འདི་སིཊ་ལྟ་གོ་རེད། ཁོང་ཚོ་སིཊ་ག་གོ་རེད་ཤི་དོ། ལགས་སོ། ད་ང་ཚོ་ད་ལྟ་གནམ་གྲུ་ནང་འཛུལ་ཚར་ཡིན་པ། ཨ་ནི་སིཊ་ད་དེ་རིང་ཏིས་མདུན་ལ་གཏོགས་ཡིན་པ། ཁ་ཚིག་ཚུར་སླེབས་དུས་ངའི་སིཊ་དེ་ཝེབ་ཅེག་ཨིན་བྱས་མེད་ང་རང་གི་དོ། ཁོ་རང་ཚོ་གི་གང་སྤྲད་ན་ད་ག་རེ་བསྡད་ཡིན་པ། དེ་དེ་དུས་ཙམ་པ་སིཊ་དཀྱིལ་མ་འགྲོ་ས་མ་མ་འོར་འགྲོ་ཁེལ་ས། ཨ་ནི་རྨོ་མོ་འདི་དཀྱིལ་མ་ལ་ཡར་མར་འགྲོ་ཡ་ཏིས་དཀའ་ལས་འགྲོ་འདུག་ཡ། འོ་འདི་གི་ད་ལན་འདི་ལ་ཨ་ནི་སིཊ་དང་པོ་ཁོ་རང་ནས་ཝེབ་ཅེག་ཨིན་བྱས་ར། ཨ་ནི་སིཊ་ཏིས་མདུན་ལ་བསྡད་ཡིན་པ། དེ་ན་སིཊ་ནམ་བར་4་ག་ལ་བདམས་ཡིན་པ། འོ་འདི་གི་དེ་ནས་སིཊ་ཚོ་ཡིན་ན་ཡག་པོ་ར་སོ། ང་ཚོ་གསུམ་ད་ལན་གཅིག་ག་ལ་འདུག་བསྡད་ཡོད་ར། ད་ད་ན་འདྲེར་ད་ན་ཉལ་ས་ཞིག་ད་དེ། རྨོ་མོ། རྨོ་མོ་སེམས་པ་སྐྱིད་པོ་དེ། སྐྱིད་པོ་འདུག་སྐྱིད་པོ་འདུག་སེམས་པ་ན་ཚོར་བ་ག་རེ་སླེབས་ད། ང་སྐྱིད་པོ་འདུག་ང་ལོག་ཡ་རེད་བསམ་ད་ང་ཚོ་སྐྱིད་པོ་བྱུང་། ནང་སླེབས་ལ་ག་རེ་བྱས་དང་ཤུ། ཉལ་བསྡད་ཡིན་ད། ཉལ་བསྡད་ཡིན། ཉལ་བསྡད་ཡིན་པས། ཁ་ལག་ག་པར་ཟས། ལམ་ཁར་ཟས་ཡིན་པས་ནང་ཟས། ཁ་ལག་ལམ་ཁར་ཟ། ག་པར་ཟས། ག་པར་ཟས་སོང་ཁྱེད་གཉིས་ག་པར་ཁྲིད་འདུག་སོང་། རྨོ་མོ་ག་པར་ཟས་ཡིན་འདུག་ནང་ཟས་ཡིན་འདུག་དེ། ནང་ལམ་ཁར་ཟས། ང་ཚོ་ཕྱི་ལ་གྲོགས་གཏོང་ར། ཨ་ནི་ལམ་ཁར་ཟས་ར། ཏག་ཅིག་ལ་ཟ་འོ་ར། ཁ་ལག་ག་རེ་ཟས་ཡིན་རྨོ་མོ། བི་རི་ཡ་ནི་ཟས་ཡིན། བི་རི་ཡ་ནི། ཡིན་དེ། ཌེར་བི་བི་རི་ཡ་ནི་ལ་ར་ཏག་ལ་ཡར་ལངས་ཏེ་རྨོ་མོ། རྨོ་མོ་བི་རི་ཡ་ནི་ཟ་གི་ར། ཨ་ད་ཟ་གི་ཡིན་ལབ་ཡིན་པ། ཕ་གི་ལ་ར་ཁ་ལག་ཟ་ཐུབ་ས་མ་རེད། ང་ཟ་གི་མེད་མ་ལབ་མ་འདུག་ཡ། ཟས་ར། པི་ལེཊ་གཅིག་ཟ་ཡིན་པས་པི་ལེཊ་ཕྱེད་ཀ་ཟ་ཡིན། ཕྱེད་ཀ་ཟ་ཡིན། པི་ལེཊ་གཅིག་ཀ་ཟ་ཡིན། ཡ་ཕྱེད་ཀ་ཟ་གི་ར། ཕ་གི་བི་ཌི་ཡོ་ནང་སྟོན་གི་ད་རྨོ་མོ་ག་ཚོད་ཟ་གི་རེད་སྟོན་གི་ད་ངས་ལོ། ཨོ་དེ་རྨོ་མོ་ལབ་སོང་ད་ལ་པི་ལེཊ་ཕྱེད་ཀ་ཟ་གི་ཡིན་ལབ་སོང་ད་ར། པི་ལེཊ་ཕྱེད་ཀ་བླུགས་ར་ཕྱེད་ཀ་གང་ཚོད་ཟ་བར་ད་རྨོ་མོ། ཨོ་ཟ་ང་ཟ་གི་མེད་ལབ་ཡ་མ་རེད་ད། ཞེ་མེད་བྱེད་ཀྱི་འདུག་གཅིག་བྱེད་ཀྱི་འདུག་ལབ་ཡ་མ་རེད་ད། ཚང་མ་ཟ་ཡ་རེད་ད་ལོ། དངོས་གནས་ར། ཡ་ཡ་ད་ལབ་ཡིན་ད་ལོ། རྣམ་པ་ཚོ་རྨོ་མོ་ཁ་ལག་མ་ཟ་ན་ར་ཨ་ནི་ལབ་རོགས་བྱས་ལོ། ཁ་ལག་ཟ་གི་མི་འདུག་ལབ་འདུག་ལོ། རྣམ་པ་ཚོ་ཆ་ལེ་རྒྱག་ལོ། རྨོ་མོ་ཁ་ལག་མ་ཟ་ན་ཁ་ལག་ཟ་གི་མི་འདུག་ལབ་འདུག་ལབ་ཡིན་པ། རྨོ་མོ་ཟ་གི་ལབ་ཡིན་པ། ཟ་གི་ལབ། ཡ་ཡ་ཨོ་ཁེ། གུཌ་ལབ་རྨོ་མོ་དེ་དུས་སུ། བཱའི་བཱའི་ལབ། བཱའི་བཱའི། ཡ་ཡ། ལགས་སོ། ཨ་ནི་རྣམ་པ་ཚོ་ཐེངས་གཉིས་ཐེངས་གཉིས་བྱེད་རོགས་བྱེད་ལ། ལགས་སོ། ལགས་སོ། སྐྱིད་པོ་དེ། ག་རེ་སྐྱིད་པོ་དེ། སྐྱིད་པོ་འདུག་གནམ་གྲུ་ནང་། སྐྱིད་པོ་འདུག་ད་སླེབས་ས་ར་སོ་སོ་གཞིས་ཆགས་སླེབས་ས་ར་ད། རེད། གང་ཅག་འགྲོ་གི་མེད་རྡོ་རྗེ་གདན་གྱི། མེད་ད། ད་འགྲོ་མེད། ད་འགྲོ་མེད་ཟེར་ད། ཨ་ནི་ཡེ་ད་ནང་སླེབས་ད་དགོང་དག་སླེབས་འགྲོ་འགྲོ་མོ། ལགས་སོ། ད་ང་ཚོ་གནམ་གྲུ་ཐུག་ཟིན་ནས་ལེན་བྱས་ཚར་སོང་ར། ད་ལྟ་ཆུ་ཚོད་3་དང་སྐར་མ་10་ལ་ཐུག་ལེན་བྱས་སོང་། ཡང་ཆུ་ཚོད་3་དང་སྐར་མ་40་འགྲོ་རེད། ད་དེ་ཕ་གིའི་ལགས་མ་ཕྱི་ལོགས་དོན་ལ་ཚང་མ་བརྩི་གི་ཡོད་ན་གང་ཞིག་དང་། ད་དེ་འདྲ་ལེན་བྱས་ཚར་སོང་ར། 3་དང་སྐར་མ་10་རེད་ཤག་ད། མགྱོགས་པོ་དཔེ་ལེན་བྱས་སོང་། ནི་སྐྱིད་པོ་བྱུང་སོང་ད་དེ་ད། མོང་སྐྱིད་པོ་བྱུང་སོང་། ཡ། ཨོ་ཁེ། རྣམ་པ་ཚོ་རྗེས་ལ་ཏིང་ཏིང་བྱེད་ར། ལགས་སོ། ད་དེ་བདེ་བོ་ཅན་དུ་འབྱོར་སོང་། རྨོ་མོ་ག་འདྲའི་འདྲ་བ་ཅིག་རེད། རྨོ་མོ་ད་སྐྱིད་པོ་ཏག་རོ་ཆེ་ཞིག་ཡ་ཐང་གི། ད་ད་ན་སྦེང་ལོར་གནམ་གཤིས་དཔེ་སྐྱིད་པོ་འདྲ་བོ་ཅིག་འདུག་ར། གནམ་གཤིས་ཨ་འདྲའི་ཚ་བ་མེད་འགྱོ་འདྲ་བོ་ཅིག་ར། ཨ་ནི་ཡན་ད་ཉི་མ་འདྲ་བོ་ཤར་འདུག་ད་ར། ཡིན་ན་གནམ་གཤིས་ཏག་ཏག་འདྲ་བོ་ཅིག་འདུག་ང་ཚོ་གནམ་གྲུ་བྱས་ར། ད་འཛུལ། ཕར་རྒྱབ་ལོགས་འགྲོ། རྒྱབ་ལོགས་རྒྱབ་ལོགས་བསྡད་ས་འདུག་རྒྱབ་ལོགས་དེ་ཕར་ཕར་རྒྱུག་མགྱོགས་པོ་རྒྱུག་མགྱོགས་པོ་རྒྱུག་འདྲེ། ཡ། རྨོ་མོ་དང་འདྲེ་ཡར་ཕ་གི་བསྡད་སོང་ད། རྨོ་མོ། ག་འདྲ་ཟིག་ད་སེམས་པ་ནི་ཚོར་བ་ག་འདྲ་འདུག་ད། ད་སྐྱིད་པོ་འདུག་ད་སྦེང་ལོར་སླེབས་སོང་། ཚོར་བ་ཡག་པོ་འདུག་ཁྱེད་ཚོ་དཀའ་ལས་མྱངས་སོང་། དེ་རིང་ཡང་རྨོ་མོ་གིས་ན་སྦེང་ལོར་སླེབས་ཚར་ར་ད་ཡང་དེ་སྐད་ཆེར་འགྲོ་འདུག་ད་ཡང་། ད་ནི་ན་ར་ཡ་ཡ་ནི་ཡ་ཡང་མེད་པ་མ་ར་བ་ན་ར། ད་ད་ཨའུ་སི་ཐུག་ད། ཨམ་ཅོག་ག་གི་སྐད་རྒྱག་ཡིན་ཨམ་ཅོག་སུ་གི། ད་ནང་སླེབས་ར་ད་དྲག་གི་ར་རྨོ་མོ། ལགས་སོ། དྲག་གི་ར། ཆང་ཞིག་དྲག་གི་སྐད། སྡོམ་ཚ་ལ། ཡ་ཡ་ད། དེ་སྦེང་ལོར་དུས་སླེབས་ར་སྐྱིད་པོ་ཏག་རོ་ཆེ་ཞིག་གི་གནམ་གྲུ་མར་བབས་དེ་བྱས་ཚར་ར་གནམ་གྲུ་བཀག་ར་ཨ་མ་སྐྱིད་པོ་ཏག་རོ་ཆེ་དུ་ཞིག་དོ་རྨོ་མོ། སྐད་ཆ་ཡང་ན་སྐད་ཤུགས་ནི་ཆེར་འགྲོ་ཞིག་དོ་འདྲེ། སྙིང་རྗེ་རྨོ་མོ། རྨོ་མོ་ག་ཅི་ལ་ན་ད་ཐག་རིང་པོ་དེ་ན་ཅི་འགྲོ་མྱོང་ཡོད་མ་ར། ད་དེ་ནས་ཨེ་འདྲ་རྒྱུན་རིང་པོ་དང་ཐག་རིང་པོ་ཞེ་དྲག་འགྲོ་མྱོང་ཡོད་མ་ར། འོང་དེ་གི་སྙིང་རྗེ་ད་ནང་ཕྱི་ལོགས་ལ་དོ། ད་ང་ཚོ་རྡོ་རྗེ་གདན་ཁ་སང་ཉི་མ་10་མ་བསྡད་ཡོད་མ་ར། ད་རྨོ་མོ་ད་སེམས་པ་ན་དོ། ཉི་མ་20་འགྲོ་ད་ཕྱི་ལོགས་བསྡད་འགྱོ་འགྲོ་ད་སྙིང་རྗེ་ཨ་ནི་འགྲོ་ཚོར་བ་སླེབས་དེ་ཞིག་དོ། ལགས་སོ། ད་ག་རེ་ཡིན་ན་མིན་ན་ད་ང་ཚོ་བདེ་བོ་ཐང་པོ་ཅིག་ད་འདུག་སེ་ན་སྦེང་ལོར་ལ་འབྱོར་སོང་ར། ད་དེ་ན་ང་ཚོ་ཕར་ཅ་ལག་ལེན་ག་འགྲོ་བསྡད་ཡོད་དོ། བེལ་ནམ་བར་7་ལ་སོ། ད་ང་ཚོ་དེ་འགྲོ་བསྡད་ཡོད་དེ་འདྲ། བེལ་ནམ་བར་5་པ་6་པ་སླེབས་སོང་ཟེར་དོ། དེར་ག་ལེ་ག་ལེ་ཤོག་ལོ། ད་ལྟ་དེ་ང་ཚོ་ཨེར་པོར་ཊི་གི་ཕྱི་ལོགས་སླེབས་ཚར་ཡིན་ད་ཡ། བདེ་བོ་ཐང་པོ་ཞིག་འབྱོར་སོང་། ད་ལྟ་ང་ཚོ་ཊེག་སི་སྒུག་བསྡད་ཡོད། ད་ལྟ་ཡ་ཊེག་སི་དེ་སླེབས་འོ་ལ་ས་ཡ། འོ་འདི་གི་ནམ་བར་5་པ་དེ་ལ་སྒུག་བསྡད་ཡོད་ཡ། མགྱོགས་པོ་མ་སྒུག་ན་ཡང་ཧ་གོ་ཡ། རྒྱ་གར་ཚོ་མགྱོགས་པོ་མགྱོགས་མ་ཐོན་མ་ཐོན་མ་ཐོན་ནས་ཧ་གོ་ཡ། ཡིན་ཅ་ལག་བླུགས་ཆུག་ར་འདི། ད། དེ་རྨོ་མོ་འདི་གང་དེ་ད། འདྲེར་དེ་སྒུག་དེར། ཡ། फाइनली बैंगलोर ला पहुंच गया भाई साहब। अभी कार वेट कर रहे हैं अभी। ओके। ག་རེ་མིན་ན་རྨོ་མོ་ཡེ་སྐྱིད་པོ་ཆགས་ཤི་དེ་རེད། རྨོ་མོ་ཡེ་དགའ་ཤི་ད་དེ་ལས་ད་ནང་ལོགས་ལ་མ་དེ་ངས་དེ་གི་མོ་ཡེ་ཤོར་ད་རྨོ་མོ། སྐྱིད་པོ་ཏིང་ཅི་ཟ་རྨོ་མོ། སྐྱིད་པོ་ཏིང་ཅི་མ་ཟེར་རང་རྒྱལ་ཞིག་ལ་ནས་དེ་གོ་ཏིས་ཅིག་དྲག་མ་ཤེས། ནས་དྲག་ཟེར། དེ་སེམས་པ་དགའ་གི་འདུག་དྲང་པོ་བཤད། ཡ་ཡ་ཡ་རྡོ་རྗེ་གདན་དྲན་གྱི་རེད། དྲན་གྱི་རེད་ཟོ། ཡ་ཡ། ད་ནང་ལ་འབྱོར་སོང་རྨོ་མོ། དེ་ད། ད་ག་འདྲ་བྱུང་སོང་རྨོ་མོ། རྨོ་མོ་དགའ་འདུག་དེ། རྨོ་མོ་སྐྱིད་པོ་བྱུང་སོང་ཡ། སྐྱིད་པོ་བྱུང་སོང་། གནས་སྐོར་ག་འདྲ་སོང་རྨོ་མོ། གནས་སྐོར་ཡག་པོ་བྱུང་སོང་ལ་དྲིན་ཆེ། ཨ་ནི་དེར་ནང་སླེབས་ན་ག་འདྲ་ཚོར་བ་ག་རེ་སླེབས་སོང་རྨོ་མོ། ཚོར་བ་ཡག་པོ་སླེབས་སོང་། སྐྱིད་པོ་འདུག་རྨོ་མོ། སྐྱིད་པོ་འདུག་རྡོ་རྗེ་གདན་ལ་ན་མ་སོང་། ཁ་གི་རྡོ་རྗེ་གདན་ལ་ན་སོང་ང་། ཡ་རྡོ་རྗེ་གདན་ན་མ་སོང་། ག་ལེ་ཡ་ཝ་ར་ཎ་སི་ལ་ན་སོང་། ཨ་ལ། གཞན་མ་ན་མ་སོང་། ཡ། ད་ནང་བདེ་པོ་ཐང་པོ་ཅིག་འབྱོར་ར་རྨོ་མོ། ལ་རེད། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཐུགས་རྗེ་གནང་། བཀྲ་ཤིས་དང་པད་མ་ཐུགས་རྗེ་གནང་། འདི། ད་རྨོ་མོ་དེ་འདི་ཁྱེར་དེ། འདི་སུར་གི་ཁྱེར་རྨོ་མོ་དེ་མར་དེ། རྨོ་མོ་དེ། འདི་དེ་འོ་འདི་ཁྱེར་འཇུ་རྨོ་མོ། འོ་འདི་ཁྱེར་རྨོ་མོ། རྨོ་མོ་འདི་ཁྱེར་ད། ད་གིན་ཁྱེར་གིན་ལེན་པ་ད་ཁོ། འདི། ལགས་སོ། ཨ་ནི་ད་ཐ་མ་ཐ་ཇུ་དེ་ལ་ནང་ལ་བདེ་པོ་ཐང་པོ་ཅིག་འབྱོར་སོང་ར། ཨ་ནི་དམིགས་བསལ་གྱི་ད་རྨོ་མོ། ཨ་ནི་ནང་ལ་ཡ་ག་འདྲ་འགྲོ་བ་ནང་བཞིན་དུ་མ་ད་ག་རང་བདེ་པོ་ཐང་པོ་ཅིག་འབྱོར་སོང་ར། ཨ་ནི་ཕལ་ཆེར་ད་དེ་རིང་ཉི་མ་14་གི་ནང་ལོགས་ད་སྐར་མ་20་ཙམ་མ་གཏོགས་གཞན་པ་ཉི་མ་14་ཏག་ཏག་ཅིག་ད་ང་ཚོ་ད་ཕྱི་རོལ་དུ་བསྡད་ནས་སླེབས་ཡིན་ར། ཨ་ནི་དེའི་རིང་དེ་ལ་ད་ཁ་ལ་འོར་ད་བདེ་པོ་ཐང་པོ་ཅིག་ནས་ད་ཕར་འགྲོ་བ་ནང་བཞིན་ད་ཚུར་རང་འཇགས་ད་དུས་ནང་ལ་འབྱོར་ཐུབ་སོང་ར། ད་དེ་དཔེ་མ་སྲིད་པ་ད་ཅིག་སོ་སོ་གི་ད་སེམས་པའི་ནང་གི་ད་ཚོར་བ་ལབ་ན་རེད། ད་ཅིག་དགའ་ཤོས་འདྲ་ན་རེད། ད་ཅིག་དོན་དག་ཡག་ཤོས་ཅིག་ད་ད་ག་ར་འགྲུབ་སོང་ར། འདི་ཅི་དེ་ན་ད་འདི་གནས་སྐོར་ད་འདི་ལ་ཨ་ནི་ཅིག་ང་ད་ཅིག་ད་སུ་དང་སུ་ཡིན་ན་ད་ཚང་མ་ཅིག་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། ཨ་ནི་ཅིག་སོ་སོ་གི་ད་ཅིག་ང་རང་ཚོ་གནས་སྐོར་འགྲོ་ཡིན་རེད་ལ། ཨ་ནི་ཅིག་སེམས་ཤུགས་སྤར་མཁན་ཡིན་ན་རེད། ཨ་ནི་ཅིག་ག་རེ་གི་ཐོག་ལ་ཡིན་ན་ད། ཨ་ནི་རྣམ་པ་ཚོ་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཡོངས་སུ་རྫོགས་པ་ཚང་མ་ལ་ཨ་ནི་ད་རིང་དུས་ཟིན་ནས་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན་ར། ཨ་ནི་ད་འདི་རྗེས་ལ་ང་བརྙན་ཐུང་གཅིག་བཟོས་ཡ་ཡིན་ར། ཨ་ནི་ང་ཚོ་གནས་མཇལ་འདིའི་སྐབས་འདི་ལ་ད་ཅིག་ཉི་མ་14་ང་ཚོ་ཕྱི་རོལ་བསྡད་ར། འདིའི་རིང་འདི་ལ་ང་ཚོ་ལ་དཀའ་ངལ་ག་རེ་བྱུང་སོང་། ཨ་ནི་ད་འདིའི་སྐོར་ལ་ང་ཚོ་ལ་སུ་སུ་ག་འདྲ་རོགས་པ་བྱེད་མཁན་སུ་སུ་རག་སོང་། ཨ་ནི་ང་ཚོ་ལ་ད་ཅིག་ཨ་ནི་རོ་ད་ཅིག་དོ་ཆེན་དུམ་དང་ང་ཚོ་གི་ད་ཅིག་སྐད་ཆ་འདྲ་བོ་ཞིག་དོ། འོ་འདི་ངས་རྗེས་ལ་རྣམ་པ་ཚོ་ལ་ངས་དུས་ཟིན་ནས་རྗེས་ལ་བརྙན་ཐུང་ཡང་ཅིག་མཐའ་མའི་བརྙན་ཐུང་ལ་ད་ཅིག་དུས་ཟིན་བཟོས་ཡིན་ར། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ང་ཚོ་བསྐྱར་དུ་ཡང་སང་ཉིན་གནངས་ཉིན་བརྙན་ཐུང་ནང་བསྐྱར་དུ་དུས་མཇལ་ཡོང་། འདི་བར་དུ་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ད་ང་ཚོ་ནང་ལ་བདེ་པོ་ཐང་པོ་ཅིག་དུས་ཟིན་འབྱོར་སོང་། རྣམ་པ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་good night། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས།